ཚོ་འགྲོ་ན་སླེབས་སོང་ཡ། འོ་ཡ་ད་དེ། ཡ་པ་ཁོ་གཉིས་ཡར་འགྲོ་ས། དེ། དེ་ཡར་འགྲོ་ས་ཁོ་གཉིས་ཡ། ད་ཡིན་ང་ཡུ་ཊུབ་ཁོ་དེ་ལ་འདུག་སྟེ། གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནི་ང་ད་ལྟ་ གངས་རི་ད་ལྟ་གངས་རི། མ་ན་ལི་ཨལ་ཊྲ་ཊ་ནལ། ཕུག་པའི་སྒོ་ལ་ཡོད། དེ་ནས་ད་ཕ་སི་སུ་དང་དེ་ནས་སྒྲོལ་མ་ལྷ་ཁང་དེ་ནས་ཕ་གནས་སྐོར་འགྲོ་རྒྱུ་དང་སྤྲོ་འཆམ་འགྲོ་རྒྱུ་ཡིན་འདུག་ནི། དེ་ནས་ད་རོགས་པ་ལ་འོ་སྐལ་བཟང་དོན་གྲུབ་མཉམ་དུ་ཡོད། དེ་ནས་ད་མི་ཚེ་གཅིག་དེ་མཚམས་མཚམས་སྡུག་དཀའ་ལས་རྒྱག་ལས་ཀ་ལས་མཚམས་མཚམས་སྐྱིད་པོ་བཏང་མཚམས་མཚམས་གནས་སྐོར་ལ་འགྲོ། འོ་དེ་རུ་བས་ན་ད་དཔེ་ཡག་པོ། ད་བསམ་མཁན་གྱི་ད་མི་སྣ་ཞིག་ཡིན། དེ་ནས་ད་ཨལ་ཊྲ་ཊ་ནལ་ནང་ལ་ད་སླེབས་འགྲོ་ཟེར་གི་ཡོད། དེ་ནས་ནང་གི་ད་མཛེས་བཟོ་དང་དེ་ནས་ནང་གི་ཁོར་ཡུག་གི་རྒྱ་ཆེ་ཆུང་དང་རྩྭ་མ་ལུས་དང་དེ་ནས་བཟོ་ལྟ་དང་དཔེ་ཡག་དང་ད་དེ་ཚོ་སྤྱན་འབུལ་ཞུ་གི་ཡོད། སྙིང་རྗེ་པོ་ཞེ་ཅིག་ད་བཟོས་འདུག་ངས་ནི་དྲན་ནས་འོ་དེ་མ་ན་ལི་ད། ཨལ་ཊྲ་ཊ་ནལ་ཕར་འཛུལ་ཚར་དུས་ལ་ཕར་རྒྱབ་ཀྱི་འོ་ས་ཆ་དེ་རེད། ད་ངེད་ཚོ་ཞོགས་ཀས་ཆུ་ཚོད་6་པ་དེ་སླེབས་དུས་ད་ངེད་ཚོ་མ་གཏོགས་མི་འདུག་དེ་ནས་པར་འདྲ་རྒྱག་ཨ་ག་ས་ཁ་དང་འཇམ་འཇམ་འདྲ་རེད། དཔེ་སྐྱིད་པོ་འདུག་ད་མོ་ཊ་ནང་ནས་ཨལ་ཊྲ་ཊ་ནལ་ནས་ཨ་ད་ད་དེ་ག་ལྐོག་སལ་ཟེར་ས་དེ་ན་ལས། འོ་མགྱོགས་འགྲོ་གི་ཡོད། ད་ལྐོག་སལ་ཟེར་གྱི་དེ་སྔོན་མ་སྔོན་མ་ད་ལྟ་ར་ཏྲན་ལ་རྒྱག་དགོས་དུས་དེ་ནི་འོ་ག་ལྐོག་སལ་ནས་འགྲོ་འདུག་ནི་དེ་ནི་དེ་ར་ཏྲན་ལ་ཕར་རྒྱག་འགྲོ་དགོས་རེད་ལེ། སྔོན་མ་དུས་སུ་དེ་ལམ་ཁ་དེ་རེད་འདུག་ལྐོག་སལ་འགྲོ་སའི་ལམ་ཁ་དེ། འོ་ད་གནམ་གཤིས་དེ་རིང་ཡག་རྫོགས་མ་ཤེས་ལེ། སྡུག་པ་རྫོགས་མ་ཤེས་ལེ། ཆར་པ་སིམ་སིམ་མ་གྲི་བབས་ལེ་ལེ། དང་པོ་ཆར་པ་འབབ་འདྲ་དེ་དེ་ནས་འགའ་འབབ་དུས་རེད་ཚར་དུས་དེ་ནས་གངས་འབབ་འདུག་བ། ཡ་ད་མོ་ཊ་བཏང་དུས་ནས་མོ་ཊ་ལམ་ཁ་དེ་ཁ་ཤས་ཡག་པོ་འདུག་དེ་ནས་ཡང་མཚམས་མཚམས་ཡག་པོ་འདྲ་ཞེ་དྲག་མི་འདུག་དེ་ནས་དེ་དེ་དཀའ་ལས་འདྲ་འདུག་ཡ་དེ་རི་དེ་ཚོ་ལ་ད་སྙིང་རྗེ་བ་ལ་ག་འདྲ་འདུག་དེ་ནས་ལམ་དེ་ཚོ་ད་མཚམས་མཚམས་ལམ་ཁ་ལ་ག་འདྲ་ཡི་སྙིང་རྗེ་ག་འདྲ་ཡག་པོ་ཞིག་བཟོས་འདུག་ད། ད་ལྐོག་སལ་མགྱོགས་འགྲོ་རེད་གོ། ལམ་ཁ་ནས་ལྷོད་ལྷོད་ཤོག་ཀ་ད་ཆུ་ཚོད་7་པ་རྫོགས་སི་ཆུ་ཚོད་10་པ་ཙམ་རེད། 10་དང་སྐར་མ་10་15་ཙམ་རེད་འགྲོ་གི་རེད་ད། ཨོ་དེ་ནས་མགྱོགས་འགྲོ། དེ་ནས་འཚང་ཁ་མི་སང་སང་ཉག་ཉག་ག་མི་འདུག་ཤོག་ཀ་དེ་ར། དེ་མི་ཕོད་ད་ཊུ་རི་སི་དཔེ་མང་པོ་རེད་ལབ་འདུག་དཔེ་འཚང་ཁ་དང་ད་དེ་ནས་དཔེ་ཟིང་ཆ་དཔེ་དྲག་པོ་རེད་ལབ་འདུག་ཨོ་ད་ངེད་ཚོ་སྔ་མ་འདྲ་རེད་འདུག་ད། དཔེ་སྐྱིད་པོ་འདུག་དཔེ་སྐྱིད་པོ་ཆགས་སོང་། དངོས་གནས་དྲང་གནས། ས་ཆ་དེ་ཚོ་མཐོང་འོང་དུས་དེ་ནས་ཕ་ཡུལ་གྱི་ས་ཆ་དང་ཕ་ཡུལ་གྱི་རི་ཆུ་ཀླུང་དེ་ཚོ་དྲན་ཡོང་ནས་འདྲ་མོ་དང་ད་དཔེ་སྐྱིད་པོ་ཞེ་པོ་ཅིག་འདུག་ད། དེ་ནས་དེ་དེ་དེ་ནས་ག་དེ་ནས་སྔ་མ་རྫ་ལི་དྲག་པོ་རྒྱག་དགོས་ས་རེད། རྫ་ལི། དེ་རི་དེ་ཚོ་ལ་སྔ་མ་ཡང་ནས་ཡང་དུ་ཅིག་མཐོང་འདུག་འདྲ་ལྟ་འདུག་འདྲ་སླེབས་ཡོང་འདུག་ད་ལྐོག་སལ་ལ་ཐག་ཞེ་དྲག་ཡོད་ས་མ་རེད་གོ། མི་ཚེ་གི་ང་ལྐོག་སལ་ལ་དེ་སྔ་འགྲོ་མ་མྱོང་། དེ་ནི་ད་ཀི་ལོ་མི་ཊར་ཨལ་ཊྲ་ཊ་ནལ་ཕ་གི་ཚ་དུས་དེ་ལྐོག་སལ་ལ་ཀི་ལོ་མི་ཊར་6་རེད་ཟེར་ཡ། ད་ཚོ་ཚོ་བས་དེ་ཕལ་ཆེར་སླེབས་འགྲོ་སླེབས་འགྲོ་བས་ཡོད་ས་རེད་གོ། དེ་ནས་ག་ད་གཟིགས་ད་ལྐོག་སལ་རེད། ལྐོག་སལ་ད་དེ་པུ་ལི་སི་ཆེག་པོ་སི་རེད་འདུག་ངེད་ཚོ་ཆུ་ཚོད་6་པ་ཙམ་མིན་པས། 6་པ་ 7་པ་ཙམ་རེད་འབྱོར་དེ་དེ་ཆུ་ཚོད་10་པ་མ་རེད་གོ་ལ་བཏང་མ་རེད་ཟེར། ཨོ་དེ་མོ་ཊ་དེ་ན་བཞག་ད་དེ་ན་ལ་ཇ་འདྲ་འཐུང་ཞོ་ཇ་འདྲ་ཟ། ད་མ་སྒུག་རང་སྒུག་རེད། ཆུ་ཚོད་10་པ་མ་རེད་གོ། ཆུ་ཚོད་3་ཏག་ཏག་ད་མེད་སུ་རྒྱག་འདུག་དགོས་རེད་གོ། དེ་ནས་ད་ཁོ་ར་དཔེ་སྙིང་རྗེ་བོ་ཞེ་པོ་ཅིག་འདུག་སྙིང་རྗེ་བོ་འདུག་ཚོ་ཁེམ་ས་ནི་འདུག་དེ་སྔ་མཐོང་མ་མྱོང་། ཁོ་ར་དེ་འདྲ་མོ་མཐོང་མ་མྱོང་། ད་ནང་ལ་ལྟ་ག་ཅིག་འགྲོ་བ། སྒོ་རྒྱབ་ཀྱི་སོ་མ་ལེན། ཀོ་སི་ཨ། ཨོ་ཡ་ཀོ་སི་སོ་ད། ནང་ཨོ་པ་པ་རེ་ནང་ཟ་ཁང་རེད་འདུག་བ། ཟ་ཁང་། ཁང་དང་པོ། དཔེ་སྐྱིད་པོ་འདྲ་འདུག་བ། ཨོ་དེ་ལྐོག་ཟ་གི་ས་ཆ་མཛེས་ལྗོངས་རེད། ཨོ་ཡ་ད་ཟ་ཁང་ནང་ལ་བྷི་རེག་ཕ་སི་ཞོ་ཇ་ཅིག་ཟ་འགྲོ་རོགས་པ་ཐམས་ཅད། ཨོ་ཞོ་ཇ་ཟ་ས་ད་རིང་ནི་དེ་ནང་འཛུལ་ཚར་རེད། ད་དེ་ནས་ཡང་འགྲོ་བ་དེ་ཟ་ཁང་གི་ད་བདག་པོ་མ་ལེགས། ད་ལག་པ་གཡས་མ་ངོས་འདི་ཕར་ཅིག་འགྲོ་བ་དེ་ན་ལ་ང་ཚོ་ཕ་ཡུལ་གི་ཐག་པ་དེ་ཡང་ཅི་འདྲ་མོ་དང་མེ་ཞོག་ཤིང་གི་མེ་ཞོག་དེ་ནས་ལྕགས་སྐུད་དུ་ཨོ་འདུག་ས་ཁ་ལག་བཟོ་སྐྱིད་པོ་ཞེ་པོ་ཅིག་འདུག་ཨོ། ད་ལྟ་ཚོ་རང་འདི་ཕ་ཡུལ་དྲན་འདུག་བས། དེ་ནས་ད་ཁོང་ཚོ་རོགས་པ་ཐམས་ཅད་དེ་ན་ལ་ཨ་ཉོ་ཐམས་ཅད་ཇ་འཐུང་། པ་རོ་ཊ་ཟ་དེ་ནས། རྒྱལ་ཁབ་ནང་ལ་མེ་བཞག་ཡིན་འདུག་བ། ཚ་སོབ་སོབ་འདུག་བྱུང་འདུག་བ། ཨ་ཡ་ད་ལྐོག་ཟ་རེད་གོ། ད་མཛེས་ལྗོངས་སྙིང་རྗེ་པོ་འདུག་བ། ཕ་ཡུལ། དངོས་གནས་དྲང་གནས་འདི་ཚོ་ར་ཡོང་དུས་ད། ལྐོག་ཟ་གི་ཟ་ཁང་། ཟ་ཁང་དཔེ་མང་པོ་འདུག་དེ་ནས། ད་ལྐོག་ཟ་ནས་ཡར་དེ་གྷི་རན་པར་འགྲོ་གི་འདུག་བ། གི་གྷི་རན་པར། ད་ཁྱེད་པོ་སི་ནི་ཡར་བཏང་སོང་ངོ་ཁྱེད་ཚོ་སྐྱེ་བ་རེད་འདུག་ད་རྗེས་ད་མོ་ཊ་མང་པོ་ཞེ་པོ་ཅིག་འགག་འདུག་ད་སླེབས་རེད་གོ། ཨ་ཡ་ད་ཁེ་མོ་ད་འགྲོ། མ་ན་ལི་རོ་ཐང་ལ་ཕར་རྒྱབ་རེད། ས་ཆ་སྐྱིད་པོ་ག་འདྲ་འདུག་ཧང་སངས་པ་ཧང་སངས་པ་འདུག་ཨ། ཧང་སངས་པ། ཨོ་ད་སྐྱིད་པོ་ཟེར་ན་དེ་འདྲ་རེད། དེ་ཕ་ཡུལ་ལུང་པ། ད་དྲན་གྱི་འདུག་བས། ཕ་ཡུལ་ལུང་པ་ཚོ་དེ་རུ་འདྲ་ཡོད་རེད། རག་མ་མྱོང་། ད་ཕ་ཡུལ་རག་མ་མྱོང་ནི་ཡང་མ་ཡོད་ཀྱི་ར། ཨོ་རྣམ་པ་ལྷན་རྒྱས་ཀྱི་གཟིགས་ཡ་ལ་དེ་ཕ་ཡུལ་གྱི་རི་དང་། སྤང་དང་། ཆུ་དང་རླུང་དང་། ཁ་འོག་དང་ད་དེ་ཚོ། དངོས་གནས་དྲང་མོ། འདྲ་བོ་འདྲ་བོ་འདྲ་ཡོད་རེད་ད། དེ་ནས་ད་ལྟ་ད་ནམ་རྩ་སྔ་དུས་དུས་མེ་ཏོག་དང་རྩི་མེ་ཏོག་དང་དེ་ཚོ། ད་ཤ་རེ་སྐྱེ་ཐུབ་ས་མ་རེད། ད་ནང་གི་གངས་ལྐོག་ཟ་ནང་འགྲོ་དུས་ད་གྷི་རམ་པུ་ལ་འགྲོ་ས་ལམ་ཁ་ལ། གངས་འོ་ཙོང་ཙ་ཆེ་དོ། ད་ཊུ་རི་སི་མང་པོ་ཡོད་རེད་ལབ་འདུག་ཨོ་སྤྲོ་འཆམ་འགྲོ་མི་དཔེ་མང་པོ་རེད་ལབ་འདུག་བ། དེ་ད་ལྟ་གོ་ཨ། ག་ཚོད་ཡོད་རེད། དེ་ནས་ས་ཆ་དེ་ཚོ་ལ་སྐྱིད་ཨ་ལ། ཁ་དྭངས་ཨ་ལ། སྣ་ང་དྭངས་ཨ་ལ། ས་ཆ་དེ་ཚོ་ར་ཡོང་དུས་དངོས་གནས་དྲང་གནས་ཚིག་སེམས་པ་འདྲ་དགའ། སྣ་ང་འདྲ་སྐྱིད་ཡོང་འདུག་བ། ཨོ། ཐག་རིང་པོ་ཞེ་པོ་རེད་མི་འདུག་ད་མོ་ཊ་མང་ནས་མང་ནས་འགྲོ། མི་མང་ནས་མང་ནས་འགྲོ། གནམ་གཤིས་ཐབ་རེ་ཐབ་རེ་འགྲོ་འདུག་བ། ད་རྩ་བའི་ནི་ཆར་པ་བཏང་ས་རེད། ས་ཆ་དེ་ཚོ་ད་ཆར་པ་བཏང་གི་མ་རེད་འོ། གངས་བབས་འོང་གི་རེད་འོ་གངས། ཁ་བ་མང་མང་བབས་སོང་། དེ་ནས་གངས་མང་པོ་བབས་ན་དེ་ཁ་ཤས་ཞམ་ཆག་རེད་ལེ་རེད། ཁ་ཤས་ཞམ་ཆག་ཟེར་ན། ཁ་ནས་གངས་ཤོར་འགྲོ་དུས་ཞབས་འཁྱག་རོམ་རེད་ནི་ཆགས་དེ་ལེ་དེ་ཁ་ཤས་ཞམ་ཆག་ཟེར་ནོ་བ། ཨོ་ཧོ་དེ་ན་ཁ། ཨོ་ཡ་ད་གྷི་རམ་པུ་ལ་ཕལ་ཆེར་སླེབས་འགྲོ་ས་རེད་གོ། ད་ནི་མོ་ཊ་ཐམས་ཅད་དེ་ནས་ད། ཨོ་ཀེ། ཧོ་ཧོ། ད་ཕལ་ཆེར་མོ་ཊ་དེ་མཇུག་བཏང་ཡོང་ས་མ་རེད། ད་དེ་ས་ཆ་དེ་མིང་དེ་ལ་གྷི་རམ་པུ་ཟེར་འདུག་དེ་ནས་མོ་ཊ་ཁ་བཀོག་འདུག་མོ་ཊ་དེ་ན་ཞོག་འདུག་ད། ཕལ་ཆེར་ངས་ཆ་ཡོད་ན་རྐང་པ་རྒྱག་འདུག་བཏང་ནས་ཀྱི་ཉེན་ཁ་འདུག་ཨོ། ད་སྐད་ཆ་དྲིས་ལན་དེ་མོ་ཊ་ནག་པོ་དེ་4x4རེད་ལབ་འདུག་བ། ད་དེ་གླ་བ་ཡིན་འདུག་གླ་ས། ཨོ་ད་ལྟ་ཅིག་སྐད་ཆ་དྲིས་ལན་ཡ་སྒོར་མོ་4000ནས་5000། ཨོ་གྷི་རམ་པུ་ཝེ་ཨ་ཀ་དེ་ན་ལ་འགྲོ་དུས་དགོས་རེད་ལབ་འདུག་ ད་དེ་འདྲ་མ་བརྒྱ་སྟོང་ཁྲི་མང་པོ་འདུག་ཨོ་མོ་ཊ། དེ་འདི་ཚོ་གླ་བ་རེད་ད་མ་བུ། ད་མོ་ཊ་ཁོ་རང་ཚོ་གི་སོ་སོའི་མོ་ཊ་བཏང་བཞག་ན་མི་རག་འོང་ས་དང་གངས་དང་ལམ་ཁ་དེ་ཚོ་བཀག་གི་མི་འདུག་ལམ་ཁ་དཔེ་བདེ་བོ་འདུག་ཡིན་ན་ཡང་ད་གླ་བ་དེ་ཚོ་ལ་པེ་ཤག་རག་དགོས་པ་སྒོར་མོ་རག་དགོས་པ་ཆེད་དུ་ཡིན་ས་རེད། ད་མོ་ཊ་ཆ་ཚང་དེ་ཙམ་བཀག་གི་འདུག་དེ་མི་ཚང་མ་གི་མོ་ཊ་གླ་འདུག་འགྲོ་མི་འདུག་དེ་ད་ཁ་ཤས་ཁ་ཤས་འགྲོ་འདུག་དེ་འདྲ་མ་མོ་ཊ་རེ་རེ་ཀ་མོ་ཊ་བཏང་ངེས་དེ་ཁོ་རང་ཚོ་བཏང་འོང་དུས་དེ་རྒྱབ་མི་གཉིས་ཡིན། འཁོར་འདུག་དེ་སྒོར་མོ་4000་ཟེར་སོང་5000་ཟེར་བྱེད་དགོས་རེད་ཟེར། དེ་མི་མང་རྩ་ཤོས་དེ་རྐང་པ་རྒྱག་ནང་འགྲོ་འདུག་རྐང་པ་རྒྱག་ཐག་རིང་པོ་མི་འདུག་དེ་ནི་གངས་ནང་རྩེད་མོ་རྩེ་ད་འཆམ་འཆམ་ཡོང་རེད། དེ་དུས་མོ་ཊ་ག་ལ་ཡར་རྒྱུག་མར་རྒྱུག་བས་དེ་ནི་ཆོ་མི་འདུག་བ། དེ་ནས་རྐང་པ་འདྲ་རྒྱག་དེ་ནས་ལྟད་མོ་འདྲ་ལྟ། དེ་ནས་ས་ཀེ་ཀེ་འོ་རེད། རྡོ་འཁྱོམ་འཁྱོམ་འོ་རེད། དེ་ནས་གངས་འོ་རེད། གངས་གསར་པ་འོ་རེད། རྙིང་པ་འོ་ལེ། ད་དེ་ཚོ་རྩེད་མོ་ལྟ་རྒྱུ། རྩེད་མོ་རྩེ་རྒྱུ་བའི་དོན་དེ་ད། ཨོ་ཧོ། དེ་སྤང་སྤང་ཟུག་དེ་ཚོ་ལ། ར་ཡག་པོ་ག་འདྲ་འདུག་ད་མེ་མེ་ནི་ཡོང་གི་རེད། ད་ད་མོ་ཊ་ཞོག་ཞོག་ཟེར་ཏེ། ཨོ་དེ་མ་ཀ་ད་ན་རེད། ད་ནི་མོ་ཊ་མཐོང་མི་འདུག་དེ་མ་ཀ་ད་རེད། ད་ངེད་ཚོ་ཨོ་ཙི་ཨ་རང་གོ་སླེབས་ཚར་ཡིན་ད། ཨོ་ཧོ་ད་གང་ལ་ཨོ་ཙི་ཉེ་སོང་ད། ད་ཚོ་ཡག་ན་འདྲ་བཙོག་ན་འདྲ་ཨེ་ནི་གང་ལ་དཀར་པོ་ཅིག་རེད་འདུག་དེ་ནི་ཨ་ལེ། སྔོན་མ། ཨོ་ར་ཐང་ལ་ཁའི་མོ་ཊ་ལམ་ཁ་དེ་དེ་ནི་ཨ་ལོ་འདུག་བ། ཨོ་ད། ད་ལྟད་མོ་འདུག་ད་སྐྱིད་པོ་འདུག་ད་ལྟ་ཆར་པ་འབབ་མི་འདུག་གངས་འབབ་མི་འདུག་དེ། ད་འབབ་འབབ་ས་རེད་བ། ག་བ་འབབ་ལས་བརྒྱ་ཆ་100་རེད་འདུག་དེ། ད་མི་ཐམས་ཅད་སྙིང་རྗེ་རྒྱ་གར་དུ་སོ་དེ་ནས་ནི་དེ་སྔ་གངས་རག་མྱོང་མ་རེད། ཁ་བ་རག་མྱོང་མ་རེད། ད་སྐྱིད་མདོག་ཁ་པོ་ཞེ་པོ་ཅིག་བས་འདུག་དེ་ང་སོང་འདྲ་ཡིན་ནི་ད། གངས་ནང་སྐྱིད་ཡོང་རྒྱུ་རེད་བ། དེ་གངས་ནང་འགྲོ་དུས་ཆུ་རུ་ཤི་ར། ཡིན་ན་ཡང་གངས་ཚོ་ཡི་དེ་ད་ལོ་མང་པོ་རག་མ་མྱོང་དུས་ཚེ་གངས་ནང་ནས་འགྲོ་འདུག་འདྲ་ལྟ་འདུག་འདྲ་ཅིག་འདུག་བ། དེ་ཙང་དེ་རིང་ད་གངས་ནང་ནས་ལྟ་ག་ལ་ཡོང་ཡིན་ད། ཡ། ད་དེ་ནས་རེད། ལམ་ཁ་དེ་ནས་རེད། སྐྱེ་དམན་དང་སྤོ་བོ་ཚོ། དེ་ནས་ཡར་འགྲོ་གི་ཡོད་རེད་བ། ད་ད་མོ་ཊ་གླ་མཁན་མང་པོ་མི་འདུག་ད་མོ་ཊ་མང་དགོས་ན་མོ་ཊ་4x4་ནག་པོ་དེ་བརྒྱ་སྟོང་ཕྲག་ནང་ས་རེད། ཡིན་ན་ཡང་ད་གླ་མཁན་མང་པོ་ཞིག་མི་འདུག་ད་ནི་ད་ཁོང་མ་ཡི་ཚོ་དེ་ནས་ཡར་ད། དེ་ནས་ད་དེ་ཚོ་མ་ད་ཁོ་ཚོ་ལས་དེ་འདི་ནི་པ་ཏྲ་ཏྲ་ཏྲ་ཚོང་དང་འགྲོ་འདུག་བ། སྐྱིད་མདོག་ཁ་པོ་འདི་འདུག་བ། དེ་ནས་རྫ་ཆབ་སྲིད་མ་འཐུང་འདུག་ད་སི་ཁ་སྐོམ་ཤིང་མེད་དེ་ཁྱེད་ཡོང་ཁམ་གང་འཐུང་བས་ཁྱེད་ཡོང་། ཨོ་དེ་རེད། ད་ངེད་ཚོ་ངས་བཏུས་འདུག་བ། བཏུས་འདུག་བ། གངས་གངས་དེ་ཚོ་འདབ་དགོས། ཨོ་ཡ་ཡ། ཁྱོད་འཐུང་ཁྱོད། རྫ་ཆབ་སྲིད་མ་འཐུང་། ཨོ་གངས་སུ་ལ་དགོས། ཨོ་གངས་སུ་ལ་དགོས། ཁྱོད་ལ་དགོས་ས་རེད་ཨོ། ཨོ་ཧོ། སྐྱིད་པོ་འདུག་བ། ཨོ་ཧོ། ད་བྲོས་སི་ཙ་མ་བྲོས་སི་ཅོ་རུ་ལ། སྐྱིད་པོ་འདུག་སྐྱིད་པོ་འདུག་དངོས་གནས་འདུག་སྐྱིད་པོ་འདུག་དེ་རིང་བའི་འཆམ་འཆམ་སོང་དུས་བས་ནི་ད་ཚེ་ཙམ་འཆམ་འཆམ་འགྲོ་དུས་ས་ཆེ་བ་མ་རེད། དེ་ནི་མཚམས་མཚམས་དུས་འཆམ་འཆམ་སོང་དུས་བས་ནི་ཧ་ཧ་ཧང་བསམ་པ་སྐྱིད་པོ་འདུག་བ། དེ་ནི། ཨོ་ཀ་ད། ཁོང་ཚོ་འགྲོ་དེ་ད་ངའོ། མ་འགྲོ་འདུག་དེ་ཁ་མའོ་ཁ་མ། ད། ད། ད་གང་ག་རྒྱག་དགོས་གང་ག་གང་ག་རྒྱག་དགོས་ན་ཨོ་ཙམ་རེད་ད། ཨ་ཧོ་ད་གངས་དཀར་གངས་དཀར། ཨ་ཉོ་ཐམས་ཅད་གངས་དཀར་རྒྱག་འདུག་བ། གངས་དཀར་གྱི་སྐྱིད་པོ་ཡོད་ར། ཕ་ཡུལ་ནས་ཆུང་ཆུང་དུ་གངས་དཀར་རྒྱག་གང་འདྲ་སྐྱིད་པོ་ཡོད་བྱུང་རུང་། བསམ་པ་སྐྱིད་པོ་ཡོད་ར། ཧ་ཧ་ད་རྩྭ་ཆབ་སི་མ་ཁ་ཡ་སོང་ཐོང་དེ་ནས་སལ་ད་གངས་དཀར་རྒྱུག་ཡ་ཡོང་གངས་དཀར། ཧ་ཧ་ཀ་མ་ར་འདུག་ཧོ། བེ་རིག་ལབ་ཁྱེར་ཧི་གོན་འདུག་བ། སླེབས་ཚར་སོང་། ཨོ་ཡ། ད་ཡིན་ད། ཤོག་ཤོག་ཤོག་ཨོ་ཡ་ཨ་ཡ་ད། ད། ཨ་ཧོ་ཨ་ཤུ་ཇོ་རུ་ལ་གང་། གྲང་མོ་དེ་འདྲ་ནི་ནི་ཨོ་ཧོ་དེ་ཚོ་གྲང་ཡག་མི་འདུག་བ། ཨོ་ཀེ། ཨ་ཧོ། ད་ནོ་ཨ་འགྲོ་དགོས་རེད། ད་ནོ་ཨ་ཀ་ས་ཆ་སྐྱིད་ཤོས་དེ་མཐོང་ས་མ་རེད་བ། ད་དེ་ནི་འགྲོ་རྒྱུ་ནི་སྐྱིད་པོ་འདུག་བ། ད་རྒྱ་བ་སེ་བ་སེ་མ་རྒྱག་འདུག་དཔེ་གྲང་པོ་འདུག་གྲང་པོ་འདུག་ཆར་པ་དེ་རྒྱག་ཚར་དུས་དེ་ནི། ད་རིང་ནི་ཉི་མ་ཡག་མོ་ཤར་འདུག་ཉིན་ད་སྐྱིད་པོ་ཞེ་པོ་ས་རེད། ད་རྐང་པ་རྒྱག་འདུག་གོམ་པ་རྒྱག་འདུག་དེ་ནི་ཡར་ལ་འགྲོ་རྒྱུ་ནི། ད་ཐག་རིང་པོ་ཞེ་དྲག་མི་འདུག་ཨ་ཀ་ད་རེད་འདུག་ཨ་ཡ། ད། ཁོང་ཚོ་པར་རྒྱག་ཡོང་ལབ་འདུག་ཧ་ཧ། ད། འདི་ཚོ་ད་འབབ་ལ་གངས་རེད་འདུག་གངས། གངས་དྲག་པོ་འབབ་མི་འདུག་དེ་ཏིས་ཙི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 ་འབབ་འདུག་ད་རེད། ད་དེ། ང་མ་ག་རང་པོ་ཟེར་ས་དེ་ད་དེ་ཡིན་འདུག་དེ་འདྲ་ལ་ད་ག་རེ་རྒྱབ་ཟེར་ན་ལྕགས་ཀྱི་ཁང་པ་འདྲ་རྒྱབ། ད་དེ་ཚོ་ཁྱེད་ཀྱི་དམག་མི་འདྲ་མོ་དང་ཁྱེད་ཀྱི་འདུག་ས་ཡིན་ན་དེ་ནི་གཡག་གི་ཨོ་ད་དེ་ཚོ་མི་གི་ཞོན་ཡ་དང་གླ་ཡ་རེད་འདུག་བ། ཨོ་མི་མི་འདུག་ཁྱེད་གཉིས་དེ་ཚོ་ན་ལྟ་ཡི་ད་མ་གཏོགས། གཡག་དེ་གཉིས་དེ་ན་ལྟ་ཡི་ད་མ་གཏོགས་དེ་ནི་བདག་པོ་འདྲ་དེ་ཚོ་ཉེ་ས་མི་འདུག་རིང་ས་གང་གི་གང་གི་ལོ་ཧོང་ན། ང་ཡ་ད་ངེད་ཚོ་ཡ་ཙི་མོ་ད་ཚ་ཡིན་དེ་ནི་ཨ་ལ་ཨ་ཙི་འགྲོ་བ་ད། ཨ་ཧོ་ད། དེ་གི་ཁང་པ་ངའི་རྒྱབ་ཏུ་ཚོ་གི་དེ་དེ་རེད་པས་པས་ན་ཁང་པ་འདུག་བ། རྒྱ་ཤོག་སྔོན་པོ་གི་ཁང་པ་འདུག་བ་དེ་ཚོ་ད་ཉེན་རྟོག་པ་འདྲ་མོ་དང་དེ་ནས་སྲུང་གི་སྲུང་གི་ཡིན་ན་ད་དེ་ཚོ་སྲུང་སྐྱོབ་བྱེད་མཁན་ས་རེད། དེ་ན་ཁང་པ་རྒྱབ་འདུག་ཨ་ཡ་ད་དེ་ནས་མ་ལྟ་དུས་མེད་གི། ད་སྨུག་པ་འདྲ་འདྲ་སྨུག་ལྷུང་ལྷུང་བ་རེད་འདུག་བ། དེ་རེད་འདུག་ད། བླ་མ་དཀོན་མཆོག་གསུམ་གྱི་རྫ་ལུང་ར་ཡོག་འདྲ་ཕུག་ནི། རྫོགས་ས་དེ་རེད་འདུག་ད། ག་རང་པོ་ལབ་སོང་། ད་དེ་ན་ཇ་ཁང་འདུག་ཟ་ཁང་ཚོ་ཆེ་འདྲ་མོ་མི་འདུག་དེ་ནི་མེ་གེ་འདྲ་མོ་དང་ད། གར་འཛུགས་རོ་དེ་ས་མོ་ས་དང་། ཨོ་དེ་ཚོ་རྔན་པ་ཟ་ཡ་འདུག་ཉོ་ཡ་འདུག་ད་ཆར་པ་ཟེར་ན་གངས་ཟ་མ་ཟ་མ་འབབ་འདུག་དེ་གི་ཚིག་ལྕགས་སུ་མོ་འདྲ་འདུག་མིན་པ་ཉི་མ་ཚ་བོ་ཚ་བོ་ཤར་འདུག་ནི་ད་སྐྱེ་མདོག་ཁ་བོ་ཞེ་བོ་ཅིག་འདུག་ས་ཆ་དེ་སོགས་ལ། ཨོ་ཀེ། དེ་ནས་པར་རྒྱག་དུས་བས་དུས་བས་ཚིག་དེ་སེར་ཆབ་ཆབ་འདྲ་འདུག་བ། སེར་ཆབ་ཆབ་དེ་དེ་ནས་སྨུག་པ་བཟོ་དགོས་ཚེ་ས་རླངས་པ་ས་རླངས་བཟོ་དགོས་ཚེ་ཅི་བཟོ་དགོས་ད་གང་ལྟར་ཨོ་དེ་འདྲ་རེད་འདུག་གངས་འབབ་འོང་ཤིང་འདྲ་བས་དེ་བས་འདུག་ད་དེ་ན་ལ་མི་མང་པོ་མཐོང་འདུག་ད། ཨོ་ཡ་ད་དེ་སྔོན་མ་མོ་ཊ་ལམ་ཁ་དེ་ད་དེ་ཤོག་ནས་ཨ་ལ་འོ་ས་རེད། ད་ལྟ་ད་དེ་ཚོ་ནི་མོ་ཊ་ལམ་ཁ་དེ་གང་གི་འདི་ཡིན་ཟེར་དུ་ཞེ་དྲག་ཅིག་མཐོང་ཐུབ་མི་འདུག་དེ་ནི་ད་གངས་ཡག་པོ་ཆགས་འདུག་གངས་ཡག་པོ་འདུག་དེ་ནས་ད་སྐྱིད་པོ་བྱུང་སི་ཁོང་ཚོ་ཨོ་ག་སོ་སོ་གི་ད་བསམ་ཚུལ་ཏིག་ཙི་ཏིག་ཙི་བརྗོད་ན་ཡག་པོ་འདུག་བ། ཨོ་ཡ། ད་ཉི་མ་རེ་རེ་སྣ་ལྔ་སྐྱིད། སྣ་ལྔ་དྭངས་ན་དྭངས་རེད། དཔེ་སྐྱིད་པོ་འདུག་ལེགས་པོ་འདུག་ང་རང་གི་སྐྱིད་པོ་འདྲ་ཚོར་སོང་། ཨོ་འདི་རེད་མེད་དེ་སྣ་ང་ཅག་ཡིན་འགྲོ་འགྲོ་དེ་བས་དེ། དེ་ནས་ད་ཨ་ཅོ་ཁོ་ཅོ་ཆ་འགྲིག་རེད་ཟེར་དེ་ནས། ཨོ་གངས་རི་ནང་ནས་ད་འགྲོ་དུས་འདྲ་བོ་འདྲ་བོ་འདྲ། ཨོ་གངས་རི་ནང་ནས་གངས་ནང་ནས་འགྲོ་དགའ་ཡོད་ཀྱི་དང་དེ་ཚོ་སྐྱིད་པ་འདྲ་འདུག་ཨོ་དེ་ནས་ད་དེ། ནོ་ཀི་ཏོ་ཟེར་འདུག་ཨོ་དེ་གངས་དཀར་རྒྱུག་ཁྱི་རེད་འདུག་སི་ནོ་ཀི་ཏོ་ཟེར་འདུག་བ། ཨོ་དེ་གངས་དཀར་རྒྱུག་ཁྱི་དེ་ས་མོ་འདྲ་འདྲ་མོ་འགྲོ་འདུག་ཨོ་དེ་གངས་དཀར་རྒྱུག་ཁྱི་ནང་ཙག་སོང་ནས་ད་མགྱོགས་པོ་ཞིག་འགྲོ་འདུག་དེ་ནང་འགྲོ་ཕོ་ས་མ་རེད་བསམ་བསམ་འདྲ་དངོས་གནས་འདྲ་མེད། གངས་ནང་ནས་གངས་འགག་ཁ་འཁྲིད་བསྡད་ས་དེ་འདྲ་མ་ནི་རྩེད་སྟངས་མེད་ན་མཆོང་འགྲོ་འདུག་བ། ཨོ་དེ་ནས། དེ་ཞོན་མཁན་དང་འགྲོ་མཁན་མི་ཞེ་དྲག་མི་འདུག་དེ་མ་དེ་ནས་ཡར་འགྲོ་འདུག་ཡེ། དེ་མ་ཅིག་འགྲོ་འདུག་དེ་ནས་ཡར་འགྲོ་འདུག་ནས་ལ་ཧ་ཙམ་འགྲོ་འདུག་དེ་ནས་ཡར་འགྲོ་མར་འགྲོ་རེད་ཟེར། ཨོ་ཡ། དེ་ནས་ད་གངས་ནང་ནས་ཟ་ཁང་དང་ད་ཟ་ཁང་ཇ་ཁང་དེ་ཚོ་བཟོས་འདུག་བ། སྐྱིད་མདོག་ཁ་པོ་མི་འདུག་བས། ཙག་ལབ་ད་གང་། ཨོ། སྐྱིད་པོ་འདུག་སྐྱིད་པོ། དངོས་གནས་འདུག་ཨོ་སྐྱིད་ཟེར་ན། ཨ་སྐྱོ་ཡང་འགྲོ་རེད་ཟེར་ལ་ཆེན་པོ། སེམས་ཀྱི་མཛད་རེ་རེད་ཟེར་དེ་ན་ག་ར་གྲང་ལ་ག་ད་མོ་ཊ་ལམ་དེ་དེ་ནས་ཕར་སྐྱོ་ཚུར་སྐྱོ་གྲོ་ཧའུ་རེད་འདུག་འདུག་བ། ཨོ་དེ་ནས་ཡ་རེད་ཟེར། ད། ད་ད་ལྟ་ནམ་ཟླ་ད་ལྟ་ཚོ་གངས་དེ་ཚོ་ས་ཡོད་དུས། དེ་ནི་སང་ཉིན་ཤ་དགུན་ཁ་འདྲ་གངས་ག་ཚོད་ཡོད་ཡོད་ན། དེ་དྲི་བ་ཡིན། ཨོ་ཧོ་ད། སྤུ་གུ་ཆུང་ཆུང་དེ་ཚོ་ཡག་པོ་རྩེད་མོ་ཡག་པོ་རྩེ་འདུག་ད། དེ་རེད། གླང་འདན་མ་གི་རྫས་རེད་འདི་མར་བལྟས་ན། གླང་དཀར་ཏོག་ལ་མར་བལྟས་ན་ཙམ་དམར་པོ་ལྷུང་ངེ། ལ་མོ་འགྲོ་ས་ལ་མོ་ཁ་བས་འདིང་སི་ཁ་མ་ལ་ད་དུས་ལ་མོ་དེ་ཁ་བས་འདིང་། གང་གི་ངང་ག་རེ་སིང་ཟེར་འདྲ་ད། ནས་འདུག་བ། སྐྱིད་པོ་རེད་འདུག་སྐྱིད་པོ་སྐྱིད་པོ་སྐྱིད་པོ། རྒྱ་གར་དེ་ཚོ། དེ། རྒྱ་གར་དེ་ཚོ་ཐག་ཐག་ཐག་ཅིག་ཡག་པོ་འགྲོ་ཡོང་འདུག་ད། དཔེ་མང་པོ་འགྲོ་འདུག་ཇོ་རུ་ལ། དེ་རེད། སྟེང་སྒོ་དེ་ནི་བཏང་འདུག་ཕྱོགས་བཞི་མཚམས་བརྒྱད་ཨར་ཏ་མར་ཏ་བས་ནི་ད། ནི་ནི། སྐྱིད་པོ་འདུག་རི་བོ་གངས་དཀར། རི་བོ་གངས་དཀར་ཏི་སེ་ལ། ཁོ་གཉིས། འདིར། ཨ་ཡ། ད་ཡ་གི་སླེབས་སོང་སླེབས་སོང་། ད་སོང་སོང་དུས། དངོས་གནས་དྲང་གནས་རྩེད་མོ་ཆ་ཚང་མཐོང་སོང་། ལྟད་མོ་འདུག་ཚང་མ་མཐོང་བ་སོང་སྐྱིད་པོ་འདུག་ཚང་མ་མྱོང་སོང་། ཨོ་ག་ད། རྒྱབ་ལྗོངས་ཀྱི་རི་བོ་དེ་ཚོ་ལ་ཟེར། རི་མཐོ་ཞིག་ལ། ཨ་ཧོ། ད། ས་ཆ་གང་དུ་ཡིན་ན་ཁྱེད་སྐུ་གཟུགས་དྲན་སོང་ཁྱེད་སྐུ་གཟུགས་དྲན་སོང་གོ་ལོ། ཨོ་ད། ད་ནི་ཁ་རྒྱ་ཁ་ཡེ་འདི་འདུག་བ་གང་ནང་འདི་སྐྱིད་མདོག་ཁ་བོ་འདི་འདུག་ཨ་ཡ་ད། ཧོ་ཧོ། ད་དེ་སྒྲོལ་མ་གསུང་བཟུང་ལ་ད་ངེད་ཚོ་མར་རྒྱུགས་སོང་ཡིན། སྒྲོལ་མ་གསུང་བཟུང་ལ་རྒྱུགས་སོང་ཡིན། དེ་ནས་དེ་སྒྲོལ་མ་གསུང་བཟུང་ཐོག་ཁ་དེ་ན་ལ་དགོན་པ་ཅིག་འདུག་དགེ་ལུགས་དགོན་པ་རེད་ཟེར། དེ་ནས་དེ་ན་མཆོད་རྟེན་སྙིང་རྗེ་བོ་ཅིག་འདུག་དེ་ལ་སྐོར་ར་ཁ་ཤས་བརྒྱབ། དེ་ནས་ ཨོ་ཀ་ད་སྒྲོལ་མ་གསུང་གཟུངས་ཟེར་ན་འདྲ། སྒྲོལ་མ་གསུང་གཟུངས་རྫོགས་འདུག་བ། སྒྲོལ་མ་གསུང་གཟུངས་ཀྱི་ལྷ་ཁང་ནང་སྒྲོལ་མ་མཇལ་ག་ལ་དེ། དེ་ནས་ད་ལ་ད་སྒྲོལ་མ་མཇལ་འགྲོ་གི་ཡོད་ད། ཨོ་ཀ་གནམ་གཤིས་ད་གྲང་མོ་ཞིབ་འཇུག་རླུང་ཅི་རྦད་དུ་བཟོ་གི་ན་དེ་རིང་ད། ད་ངེད་ཚོ་འགྲོ་ཡ་ཡིན། འགྲོ་ཨ་ད་ཁ་མོ། ཨོ་ད་སྒྲོལ་མ་གསུང་གཟུངས་ཀྱི་ལམ་ཁ་རེད་དེ། ལམ་ཁ་ག་འདུག་ལམ་ཁ་ཁྲ་བོ་མ། སྔོན་མ་ལམ་ཁ་ཡག་པོ་འདྲ་མི་འདུག་ད་ལྟ་ལམ་ཁ་ཁྲ་ཁྲ་བོ་འདྲ་འདུག་དེ་ནི་དཔེ་མཁྲེགས་པོ་འདུག་ཡིན་ན་ཡང་ལམ་ཁ་དེ་ཨོ་ཙི་བཟོ་གི་འདུག་བ། ཡག་པོ་བཟོ་གི་འདུག་དེ་ནས་ད་ལྷོ་ལྷོ་དེ་ལས་ཀ་སྒྲོལ་མ་གསུང་གཟུངས་ཀྱི་དེ་ནས་ད་གྲོང་པ་དེ་ན་རེད། སྒྲོལ་མ་གསུང་གཟུངས། ཨོ་དེ་གྲོང་པ་དེ་གི་ད་ནང་ལ་བཞུགས་བསྡད་ཡོད་རེད། སྒྲོལ་མ་གསུང་གཟུངས། སྐྱབས་སུ་མཆི། ད་སྒྲོལ་མ་གསུང་གཟུངས་ད་མཇལ་གི་རེད་གོ། ཨོ་ཡ་ཕེབས་པ་ནི་ཁང་པ་དམར་པོ་སླེབས་སོང་ནི་ཁང་པ་སེར་པོ་ཅིག་འདུག་བ། ད་སྒྲོལ་མ་ལྷ་ཁང་དེ་དེ་རེད་འདུག་ཨ་ཧོ། ཡ་ཡ་སྒྲོལ་མ་ལྷ་ཁང་དེ་རེད་ཨ། དེ་འདི་ན་ད་མོ་ཊ་ཅིག་བཞག་ཡིན་འདུག་མ་ཅིག་ཨོ་ཡ། ཨོ་ཧོ་ད། ལྷ་ཁང་སྒོ་ཟེར་མི་མེད་མི་འདུག་ད་ལྟ་ཚོགས་འདུར་འགྲོ་སོང་ཟེར། ཁོ་རང་ཚོ་ཁ་ཤས་ལ་མི་ཊིང་ཡོད་རེད་ཟེར། དེ་མི་ཊིང་ལ་རྒྱུགས་སོང་ནས་ས། ད་ངེད་ཚོ་སྐར་མ་15 20ལ་འགོར་དགོས་རེད་ལབ་འདུག་ཁ་པར་ཨང་གྲངས་འདུག་བ། དེ་ཁ་པར་ཨང་གྲངས་ཁ་པར་ཅིག་བརྒྱབ་ཡིན། དེ་ནས་སྒྲོལ་མ་གསུང་གཟུངས་ཟེར་གི་བཞུགས་ས་གི་ད་ས་ཆ་གི་མཛེས་ལྗོངས་བཟོ་ས་ཆ་གི་བཟོ་ལྟ་གཡབ། ཨོ་ད་དེ་འདྲ་མོ་འདུག་དེ་ད་དེ་ཙག་ཐང་ཀ་རྒྱ་ཆེན་པོ་ཞེ་པོ་ཅིག་ཟེར་ཁ་འདུག་བ། ཨོ་ད་ཐང་ཀ་རྒྱ་ཆེན་པོ་ཅིག་རེད་མི་འདུག་དེ་ན་རི་མགོ་འདྲ་རི་ན་འདི་འདྲ་རེད་འདུག་དེ་ནི་ཨོ་འཆམ་ཆེན་དེ་རེད། ཨོ་སྒྲོལ་མ་གསུང་གཟུངས་ཀྱི་ད་ལྷ་ཁང་དེ་ནི་དཔེ་ཨོ་ཀླད་དམར་པོ་ཟེར་ཡག་སི་ཁང་པ་སེར་པོ་དེ་སྒྲོལ་མ་གསུང་གཟུངས་ཀྱི་ལྷ་ཁང་དེ་དེ་རེད། ས། ཨོ་ཡ་ད་སྒྲོལ་མ་གསུང་གཟུངས་ལྷ་ཁང་སྒོ་ཟེར་མི་སྐུ་ཉིད་སླེབས་སོང་། དེ་ནས་སྒྲོལ་མ་གསུང་གཟུངས། ད་ས་དང་བསྐོར་བ་ལུས་ཀྱི་སྒྲིབ་པ་སངས་ཟེར། སྟེང་ལ་ས་སྐོར་གྱི་ཤོག་ཡོན་བདག་རྣམས་ཟེར་ཏེ་ད་སྒྲོལ་མ་གསུང་གཟུངས་དེ་ནས་མཇལ། ཨོ་ད་སྒྲོལ་མ་གསུང་གཟུངས་དེ་ནས་དེ་མཇལ་ཁ་འདུག་བ། ད་མཇལ་ཤོག་མཇལ་ཤོག་མཇལ་ཤོག་དེ་རེད་ག་མཇལ་གི་འདུག་བས། མཇལ་གི་འདུག་བས། ཨོ་ཚོ་མཇལ་དགོས་ལས་འགྲོ་རེད། ད་དེ་ན་ལ་སྐུ་ནག་པོ་ཅིག་འདུག་བ། ཨོ་དེ་ད་སྒྲོལ་མ་གསུང་གཟུངས་ཀྱི་སྐུ། དངོས་གནས་དེ་དེ་རེད། ད་ངང་ནས་སྒྲོལ་མ། ཨ་ཡ་ད་འདི་མཇལ་ཚར་ནས་དེ་ད་མར་ལོག་འགྲོ་གི་ཡོད། སྨོན་ལམ་ད་ཅི་དགོས་དགོས་དེ་བརྒྱབ། དེ་ནས་ས་དང་བསྐོར་བ་བས་དེ་ད་མར་ལོག་འགྲོ་གི་ཡོད། ལམ་ཁ་དེ་དཔེ་ཁྲ་བོ་འདྲ་འདུག་ཡིན་ན་ཡང་སྐྱོན་ནི་མ་རེད། ད་སྐྱོན་ས་མ་རེད། དཀོན་མཆོག་གསུམ་གྱི་དེ་ནི་རི་ལ་མཐོ་ས་ལ་གཟར། ལམ་དེ་ཞིང་ཁ་འདྲ། ཨོ་དེ་རུ་འདུག་དེ་ནི་ད་ག་ལེ་ག་ལེ་མར་མར་འགྲོ་རེད་ད། ཁ་པར་དེ་ག་ཚོད་འགུལ་འདུག་དུས་མིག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 ་བས་འདུག་དེ་ཁ་པར་འགུལ་འདུག་ལམ་གྲོགས་འོག་ཏུ་ཚོགས་ལ་ཞེད་སྣང་ཚ་སེ་འདྲ་འདུག་ད་ཧོ་ཧོ། པེ། ཨོ་ད་དེ་སི་སུ་རེད་སི་སུ། ཁྱོད་ཕ་རི་གང་དེ་དང་ཁྱི་དེ་ཡོང་དེ་ད་སི་སུ་ཟེར་འདུག་སི་སུ། ད་སི་སུ་ཟེར་ས་ད་ན་ཀྲུ་རི་སི་ད་དཔེ་མང་པོ་འགྲོ་སོ། སི་སུ་ཆུ་ས་ཡག་པོ་ཅིག་མཇལ་ཡ་ཡོད་རེད། ད་མཇལ་ཡ་ཟེར་ན་ཆུ་ས་ཡག་པོ་ཅིག་ཡོད་རེད། དེ་ན་སྔ་མ་ངེད་ཚོ་ཚོ་སོང་ནས་དེ་ཆུ་ས་དེ་གང་མི་འདུག་ཙོག་སི་གང་འདུག་གང་དཔེ་ཆེན་པོ་འདུག་ཆུ་ས་དེ་དཔེ་ཙོག་ཞེད་སྣང་ཚ་བོ་འདུག་ག་དེ་རིང་ཤ་གང་མི་འདུག་སི་སུ་གི་ཆུ་ས་གང་མི་འདུག་དེ་ནི་ཕ་ཚོ་སྤང་འདྲ་རེད། སྔོ་ལྗང་ལྗང་སྔོ་ལྟེམ་ལྟེམ་འདྲ་སྐྱེ་མདོག་ཁ་བོ་རེད་འདུག་སྒྲོལ་མ་གསུང་གཟུངས་ཀྱི་ལམ་ཁ་རེད་གོ་ཡ། དེ་ལམ་ཁ་ད། ཨོ་ཧོ། ད། ཨ་ཡ་ད་ཕལ་ཆེར་སྒྲོལ་མ་སོང་སོང་གི་ལམ་ཁ་དེ། གཞུང་ལམ་ལ་ཕལ་ཆེར་ད་སླེབས་འགྲོ་ས་རེད་གོ། གཞུང་ལམ་སླེབས་ཚར་ནས་དེ་ནས་ད་ལམ་ཁ་ཁུག་ལ་རེད་ར། ཨོ། ཨོ་ད་དེ་ན་ལ་ལམ་ཁ་གི་གྲོག་ཅིག་ཡོད་རེད་ད། གྲོག་ཅིག་ཡོད་རེད། དེ་གྲོག་དེ་ཞེ་ན་ཚོགས་འདྲ་ཡོད་རེད་ད། དངོས་གནས་རེད་དེ་བ། ཨ་ཡ་ད་དེ་ནས་མར་འགྲོ་དུས་དེ་ནས་མར་དེ་ནས་མར་དེ་འགྲོ་དུས་ད། ཨོ་ད་མི་ནི་ཀྱང་མཐོང་འདི་དེ་སྒྲོལ་མ། ཨོ་སྒྲོལ་མ་སོང་སོང་གི་ལམ་ཁ་གི་དེ་ནས་ད། མེན་རོཌ་གི་དེ་ནས་ལམ་ཁ་དང་སྒྲོལ་མ་སོང་སོང་འགྲོ་སའི་ལམ་ཁ་དེ་ལམ་ཁ་གཉིས་ཀྱི། ཨོ་མདུན་ཐོག་གི་ད་གེ་ཊི་དེ་ལ་ད་སླེབས་འགྲོ་ཡོད་རེད་ད། ད་ནས་ད་དེ་ཚོ་ལམ་དེ་ཚོ་ལ་ཡག་པོ་ཅིག་བཟོས་མི་འདུག་གོ། ལམ་དེ་ཡག་པོ་མ་བཟོས་ས་ཉིན་མོ་དེ་འགྲོ་དགོས་དཀའ་ལས་འདུག་བ། ཨོ་སི་སུ་ཝ་ཊར་ཕོལ་བཏང་སོང་བ། ད་རྒྱལ་ཁབ་གཞུང་གི་དེ་ལམ་ཁ་བཟོ་བྱེད་ཀྱི་འཕྲུལ་ཆས་དང་དེ་ཚོ་ནི་ད་ལམ་ཁ་ལ་བཞག་ཡིན་འདུག་ཨོ་སྒྲོལ་མ་སོང་སོང་གི་ད། ལམ་ཁ་གཞུང་ཆེན་གྱི་ལམ་ཁ་གི་མཚམས་ལ་སྒྲོལ་མ་སོང་སོང་ཨ་ཀྱོག་སི་གི་ལམ་ཁ་གི་དེ་ནི་གེ་ཊི་དེ་ད་དེ་རེད་འདུག་སྔོན་མ་གེ་ཊི་དེ་ཡོད་མ་རེད། ད་ལྟ་ད་གེ་ཊི་ཆེན་པོ་ཅིག་བཟོས་ཀྱི་འདུག་དེ་ནི་ཚང་མ་གི་ཡེ་ཡོད་ཡ། དེ་ནི་ད་བོར་ཌི་རྒྱག་ཡིན་འདུག་དེ་བོར་ཌི་དེ་ངོ་ན་བོད་ཡིག་བྲིས་འདུག་དབྱིན་ཇི་བྲིས་འདུག་རྒྱ་གར་ཡི་གེ་བྲིས་འདུག་ཨོ་དེ་རེད་ད། ཁི་མོ་མེན་རོཌ་སླེབས་དུས། ད་ལྷོད་ལྷོད་འགྲོ་ཆོག་རེད། སྒྲོལ་མ་སོང་སོང་ལམ་ཁ་དེ་ལས་དེའི་ཚེ་ཀྱོག་ཀྱོག་ག་མང་པོ་འདུག་བ། ནོ་ཡ་ས། ཧོ་ཧོ་ཝ་ཊར་ཕོལ། ད་དེ་ན་དེའི་ཚེ་རེད། ཁྱེད་ཀྱི་འདུག་བ། དེ་ན་དེའི་ཚེ་འདུག་འདུག་ནི་དེ་ནི། ཝ་ཊར་ཕོལ། ཝ་ཊར་ཕོལ་དེ་གི་བྲོ་བ་ཅིག་མྱོང་འདུག་ནི་དེ་ནི། དེ་ནི་ག་ལེ་མགྱོགས་འགྲོ་གྱི་ན། སྐྱིད་པོ་ཟེར་ར། ཨོ་ཀེ། ཨོ་ཡ་ད་དེ་མྱོང་ཚར་ཡིན། དེ་ད་དེ། ཨ་ཊར་ཅ་ན་ཀེ། ཨོ་ལམ་ཁ་ཟམ་པ་དེ་རེད། ད་དེ་ནས་ཕར་འགྲོ་དུས། སྐྲ་ཤོག་ལྗང་གི་སྐྲ་ཤོག་ལྗང་གི་ཅན་ཁང་བ་འདི་དེ་ཨ་ཊར་ཅ་ན་ཀེ་ད་ཕུག་པ་གི་ཕུག་གོ་རེད། ཨ་ཡ་ད་ཤར་རྒྱག་འགྲོ་འགྲོ་ཡ་ཡིན། ད་ནང་ཡར་སོང་དུས་དེ་ད་ནང་ལ་ཕལ་ཆེར་ཆུ་ཚོད་ཙིག་ཙིག་བསྡད་ཡོད་སོག་ཨོ་དེ་ཁུག་ད་མི་མི་འདུག་ལྟད་མོ་ཨ་ས་ད་ག་ན་སོང་སོང་ག་ན་རྒྱུག་རྒྱུག་རེད་འདུག་པུ་ལི་སི་མི་འདུག་མི་མི་འདུག་ཨོ་ག་ན་སོང་སོང་རེད་འདུག་ད་ད་ལྟ་ལྟད་མོ་ཅིག་ལྟ་དགོས་མེད། ད་ཤར་རྒྱག་རྒྱུག་འགྲོ་ཡ་ཡིན་ད། ད་ལམ་ཁ་ཡག་ལེ་རེད། ལམ་ཁ་ཡག་པོ་འདུག་བ། འགྲོ་བདེའོ་ལམ་ཁ། དཔེ་སྟབས་བདེའོ། ཨོ། ད་མར་འགྲོ་དུས། མི་མང་པོ་འདུག་ད་མོ་ཊ་མང་པོ་འདུག་ཡར་སོང་དུས། ངེད་ཚོ་སྔོན་མ་དང་ཤོས་དུ་པུ་ལི་སི་དེ་བལྟས་འདུག་བ། ཡར་སོང་དུས་པུ་ལི་སི་མི་འདུག་ཤོག་ཀ་ཤོག་ཀ་རེད་བ། ཨོ་ཨ་ཊར་ཊ་ནལ། ཨ་ཊར་ཊ་ནལ་ཟེར་འདུག་ཊ་ནལ། ཨ་ཡ། ད་གཟིགས་ཤོག་གཟིགས་ཤོག་དེ་མ་ལྟ་ཡེ་ལྟ་ཡེ་ཀྱི་ཡ། ཨ་ཊར་ཊ་ནལ། ཨོ་དེ། ས་འོག་ཕུག་པ་གི་ཕུག་སྒོ་རེད། དེ་ཁང་པ་དེ་ནང་དེ་ཕར་འཛུལ་གི་ལེའོ། ཨོ་ཡ། ཨོ་ད། ཨོ་ད་མོ་ཊ་འཇམ་ཆགས་འདུག་བ། ཙ་ལ། ད་ཁོ་ལ་གི་ཡ། ཨོ་ཧོ་ད་འགྲོ་ལེ་རེད། ཨ་ཏྲ་ཏྲ་ནི། ནང་ལ་ཕར་འཛུལ་དུས་དེ་གློག་ཐམས་ཅད་སེར་ཆགས་ལེ་དཔེ་སྐྱིད་པོ་འདུག་བ། ཨ་ཧ་དེར། ཕོག་པ་སྐྱིད་པོ་ག་འདྲ་འདུག་ཁམས་དྭངས་ཡིལ། རྒྱུག་ས་མོ་ཊ་རྒྱུག་ས་ལམ་ཁ་མར་འགྲོ་ས་མོ་ཊ་མར་འགྲོ་ས་ལམ་ཁ་ལོགས་ཀ་ལོགས་ཀ་རེད་འདུག་བ། ཡ་ད་ཨ་ཏྲ་ཅ་ནལ་དེ་ད་རིང་ཚད་དཔེ་རིང་པོ་རེད་ལབ་འདུག་བ། ད་དེ་པར་ཐུང་ཐུང་མི་རྒྱག་མི་ད་ཕོག་པ་ཕར་བཏང་ཚར་ལེ་རེད། ད་མ་ན་ལི་གི་ཤོག་ངོ་རེད། མ་ན་ལི་གི་ས་སོགས་ལ། ད་ག་ལེ་དེ་ད་ཤར་རྒྱག་མ་ན་ལི་ཀ་ལ་ཐལ་མ་རྒྱག་འགྲོ་ཡ་ཡིན། མི་མང་པོ་འདུག་དེ་ན་མི་མང་པོ་བཀག་སྤྲད་འདུག་མི་མང་པོ་བཀག་དེ་ནས་རྩེད་མོ་འདྲ་རྩེ་པར་འདྲ་རྒྱག་ད་ཊུ་རི་སི་ཐམས་ཅད་འགྲོ་ས་གི་ལམ་ཁ་རེད་བ། དཔེ་དགའ་སྣང་འགྲོ་བའི་འདུག་དེ་ནས་ཨོ་དེ་བས་འདུག་ད་ངེད་ཚོ་ཁྱེད་ཅག་དགོས་མེད་ཤར་རྒྱག་རྒྱུག་འགྲོ་ཡ་ཡིན། ད་ལམ་ཁ་ཡག་རེད། ལམ་ཁ་ཧང་སང་བ་ག་འདྲ་ཡག་པོ་འདུག་ད་ཆར་པ་སོ་མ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 ་འབབ་འདུག་དེ་ནི་ད་མོ་ཊ་ནང་འདི་ལྟས་ཁྱེད་ནོར་མ་ར། ཁྱེད་ནོར་མི་འདུག་ཨོ་ཡ། ད་འཕྲུལ་རྟ་འདྲ་ཡིན་ན། ཨོ་དངོས་གནས་དྲང་གནས་དཀའ་ལས་ཡོད་རེད་ར། ཆར་པ་འདྲ་འབབ་གངས་འདྲ་འབབ་དུས་ནི་འཕྲུལ་རྟ་ནང་འགྲོ་དགོས། ད་དེ་ནི་གྲང་གཞི་ལ་གྲང་གཞི་རེད། དེ་ནི་བང་། དུག་ལོག་རློན་པ་ཆགས། དེ་ནི་ལྕགས་སོང་འདུག་བ། དེ་མ་ད་མོ་ཊ་ནང་ནི་དེ་ལས་སླ་བོ་ར། ཨོ་ཧོ་ད། དེ་ས་ཆ་དེ་མ་གར་སེ་ཧ། སྐྱ་ཁང་དང་ཟ་ཁང་དེ་ནི། པེ་ར་སུ་ལེན་ཌིང་དང་དེ་ནི་གློག་སྐས་འཛེག་ག་འགྲོ་ཡ་དང་ད་གཡག་ཞོན་ཡ་དང་རྟ་ཞོན་ཡ་དང་ད། ད་ཆ་ཚང་དེ་ས་ཆ་དེ་ན་ལ་འདུག་པས་གཡག་ཞོན་དང་འདི་ལྟ་འགྲོ་འདུག་པས་གཡག་ནག་པོ་གཅིག་ཞོན་དང་གཡག་དཀར་པོ་གཅིག་ན་ད་ཡིན་འདུག་དཀར་པོ་གཉིས་ཡོད་རེད། འོ་ལགས་སོ། ད་བརྙན་ཐུང་མཇུག་བསྡུ་ཡ་ཡིན། ཚེ་རིང་ལོ་བརྒྱ་བཀྲ་ཤིས་དོན་འགྲུབ།